ཚང་མ་ལ་ཞོགས་པ་བདེ་ལེགས། ད་ངས་མདང་དགོང་བི་ཌིའོ་ནང་ལ་རེད། ཁྱེད་ཉིན་མོ་བི་ཌིའོ་ནང་ལ་ས་བེད་ཁོ་རང་ནང་གཙང་མ་བཟོས་ར་མ་སོང་ལ་ནི། དེ་རིང་གཙང་མ་བཟོས་དེ་ས་ནི། ད་ལྟ་མ་ཆར་ད་ནི་སྒོར་སྒོར་དེ་ཁ་ཕྱེ་དེ་ཤི་གོ། མ་ན་མ། ཨེ་འདི་མ་རེད་མ། འདི་རྩེད་མོ་རྩེ་མ་རེད་ཨ་མ། ང་ཚོ་དེ་སྤྱི་ཟླ་8པ་7པ་ལ་དེ། ང་ཚོ་འབུ་གྲོག་མ་མང་པོ་སླེབས་འདུག་ཨ། འོ་དེ་སྐབས་སུ་ཁ་ཕྱེ་ད་ཨ་མ་ང་གཉིས་ཉལ་ས་ལ་ལོ། ཨོ་ཨོ་ལ། ཨོ་ཆ། འདི་རྩེད་མོ་རྩེ་མ་རེད་ད་མ། འདི་མ་ཆར་ད་ནི་སྒོར་སྒོར་དེ་རེད་ད་མ། འདི་ཁ་ཕྱེ་ཚར་ན་ཁྱོད་ཡང་འདི་ཕྱེ་ཐུབ་མ་རེད་མ། མ་ཕྱེ་ད་སངས་རྒྱས། མ་ཕྱེ་ལས་མ། ང་འདི་ནང་གཙང་མ་བཟོས་ཏེ། སྐར་མ་ཡ་མཆོད་ཁང་གཙང་མ་བཟོས་ཏེ་ངས་སྟོན་གོ། མཆོད་ཁང་མཆོད་བཤམས་དེ་ཚོ་གང་ཚ་འདི་ཕྱིས་དོ། ག་རེ་ནག་པོ་ཆགས་དོ། དེ་ཚོ་པུ་ར་ཕྱི་ད་རྒྱ་རེ་ཀོ་ལིན་གྱི་དཔེ་ལྕགས་པོ་གཙང་མ་ཆགས་སོང་། ནག་པོ་འདི་གཙང་མ་བཟོས་ཏེ་ཡོད་རེད། ཡན་ཆ་ཕི་ཕི་གོ་ཁོ་གི་སྒོ་ནས་ཤག་སུ་ཁ་ཕྱི་ན་ཡང་གཙང་མ་བཟོས་ཏེ་བཙོག་པ་ཕོབ་འགྲོ། ཧ་ཏུ་ཏུ་ད། པུ་ར་ནག་པོ་ཆགས་ཤག་ཐང་ག་དེ་ཚོ་ད་ནག་པོ་ཆགས་ཡིན་པ་ར། ཁ་ཕྱི་ན་མཆོད་ཁང་དེ་ཆུང་ཆུང་ར་རུམ། ད་གཙང་མ་ཡག་པོ་བཟོས། དེ་རིང་ཡང་གཅིག་འགྲོ་དགོས་ཡོད། རྣམ་པ་ཚོ་སྟོན་སྟོན་ཆོག་དང་པོ་ལངས་ནང་པུ་ར་གཙང་དེ་རེད་སོ། གཙང་མ་བཟོས་དུས་ཚོད་རག་གི་མ་སོང་། དེབ་ཅིག་ལ་དེ་ང་དེ་བཟོས་དེ་ཡོད། གདན་པུ་ར་བརྡབ་བརྡབ་དེ་གདན་གང་བརྡབ་བརྡབ་བཏང་ཚར་ཡིན་གདན་དེ་ར། ད་ཤེལ་དེ་གར་ཤེལ་དེ་ཕྱི་ད་རྒྱབ། ཨ་ནི་ཡང་སོ་ཕ་ག་ཅེ། ཀ་བར་གཞན་པ་དེ་བཏིང་དགོས་བསམ་སོང་། ཀ་བར་ལ་ན་ཡང་སོ་ཕ་གང་བཏིང་ཡ་ཡོད་ཀྱི་པུར། སི་ཀའི་ཀ་ལར་འགྲོ་ཤི་ཏོག་ང་ཡོད་ཅེ། གནམ་གཤིས་ཡོད་ཚ་བ་སླེབས་ཤི་ད། ཡ་ངས་ཀའོ་བླུགས་བྱས་ནས་ཡང་། ཁ་སང་སྤྲོད་ཡིན་ཤ་ར། ཌི་ཊོལ་བླུགས་ར། ཌི་ཊོལ་དྲི་མ་ག་དེ་ཤ་ར། ཏིས་ཐང་ཆད་སོང་། ང་གཟུགས་པོ་སྐྱོ་བོ་ར་ཏིས་ཅིག་དེ་ཕྱི་ན་ལམ་སང་ཐང་ཆད་འདུག་འགྲོ་ད། གཙང་མ་བཟོས། ཆུ་ཚོད་10དང་ཕྱེད་ཀ་ཙམ་ལ་ཚོང་ཁང་སྒོ་ཕྱེ་ག་འགྲོ་ཡིན། སྒོ་ཕྱེ་ནས་ཤ་ཊར་ཕྱེ་ནས་བཞག་བཞག་ཡིན། ཏིས་ཅིག་དེ་ཚོང་ཁང་གཙང་མ་བཟོས་འདྲ་བྱས་ནས་ཡང་། ང་ཚོ་ཁང་གསར་ཁ་ན་ཅིག་ཁང་གསར་ལ་ངས་འགྲོ་ཅིག་ཕྱིས་ཀར་ནང་ལ་མིན་ད་མེད་ཚོང་ཁང་ལ་བཞག་བཞག་ཡིན་ར། ཨིན་ཝི་ཊེ་ཤན་སླེབས་ལ། རི་ཨོ་པི་ནིང་རེད་ལ་སོ་འདི་ལ་འགྲོ་ཡ་རེད་ར། ཨ་མ་ཚོ་ལ་སྟོན་གི་སྟོན་གི་ཆུ་གོ་དེ་རིང་ག་ཆེ། སྟག་པོ་ང་དེ་ཚོ་བཏིང་དགོས་རེད་ཡ། གཞན་པ་དེ་ཚོ་གཞན་པ་དེ་བཀྲུ་ཡ་གི་སྟོན་ཡ་དེ་བཏིང་། གནམ་གཤིས་ཚ་བ་ལ་ད་དེ་སྤུ་སོབ་སོབ་བཏིང་བཞག་འོ་ད། ཡ་ད་ཐང་ཆད་སོང་ར། གདོང་པ་བཀྲུས་ལག་པ་རྐང་པ་བཀྲུས་འདི་བྱས་ད་སངས་རྒྱས་ཚེ་རིང་ལྟོ་ད་ད། སངས་རྒྱས་ཚེ་རིང་ཨ་མ་མ་འདི་མ་ཆ་ད་ནི་མ་དཔེ་ད་སངས་རྒྱས་ཚེ་རིང་། ཁོ་ཁྱེད་ཀྱི་ད། ད་ང་ཚོ་ལེ་ཊི་ཆགས་སོང་། ཆུ་ཚོད་11ལ་རི་སེབ་ཤན་རེད་ད། ང་ཚོ་12རེད་བསམ་ས། ད་ཐོག་ད་ཕོན་ལེ་ཊི་ཆགས་འདུག་ཨ། 12རེད་བསམ་ས། ད་ལྟ་དེ་ཚོང་ཁང་ལ་སླེབས་ཡིན་པ། ཨིན་ཝི་ཊེ་ཤན་ཀར་ལ་ལྟ་ཡིན་པ། 11བྲིས་ཤིག་ཡ་ཡ་ཕར་ལེན་ཐུབ་གོ། ས་ཆ་འདི་ད་འདི་རེད་ཤག་ད་འདི་ཡི་དིང་ཁོ་རང་རེད་ཤག་ཨ་ཡ། བཀྲ་ཤིས་བདེ་ལེགས། གྲ་སྒྲིག་ཨེ་འདྲ་གནང་ཤག་ཕྱི་ལོགས་ལ་འགྲིག་ས། སེར་པོ་འདུག་ག་དང་པོ་ཕྱི་ལོགས་སྟོན་དགོས། དང་པོ་ནང་ལོགས་སྟོན་དགོས་འགྲོ། པཱ་ལགས་ཁོང་ཚོ་གང་། ཨ་ཆེ། ཡ་ད་ཕྱི་ལོགས་ལ་བསྡད་ཡིན་ཟེར་སྐར་མ་གི་ཡ། ད་ཕྱི་ལོགས་ལ་བསྡད་ཡ་ཆེད་དུ་འགྲོ་དེ་ནང་ལོགས་ལ་བསྡད། གོ་དེ། ཧ་གོ་དེ། ག་ལ། ཕྱི་ལོ་དེ། དེ་འགྲིམ་ནང་དེ་འོ་དེ། འགྲིམ་ནང་དེ་ལ་དོ། གློ་རེད་ཨ་ཕ་དེ། གློ་རེད་བུ་མོ་ལགས། ཁ་ད་ཀུན་དགའ་སྒྲོལ་མ་ཁྱི་ཨོའི། ཆེ་ལོ། ཆེ་ལ་ཚུར་ག་དུས་སྒྲོལ། སངས་རྒྱས། ཕྱི་ལོ་ལོ་སི་ར་དོན་སྡོང་པོ་བ་ལ་འགྲིམ་ན། གི་ཁ་དར་གའོ་ཤ་འགོ་ཚུགས་མ་ས་སྐད་ཆ་དྲི། ད་དོ་གོ་སོས་ཤིང་། གཏོང་ག་འདྲེ་སི་ཟེར་འདྲེ་སི། ཨ་ཅག་ཁ་དར་ནི་ཀོན་ཏོ་ལ་ཆ་འདྲི་ཡོད། ཁ་མ་གི་པར། བཀྲ་ཤིས་བདེ་ལེགས། དེ་གཉིས་ལ་ད་སབ་དེ་ཞུ་དོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ལ་ཕྱི་ལོ་ལ། བཀྲ་ཤིས་བདེ་ལེགས། ཧ་མ། ནང་ལོགས་སི་ར་འདུག་ཕྱི་ལོགས་ལ་ག་ཚོད་འགྲིམ་ན་ཡིན་ན་ཏིས་དྲོད་ཚ་འདུག་ཡ། ནང་ལོགས་ལ་བེད་སི་ར་འདུག་ཡིན་ནའི་ནང་ལོགས་ལ་བསྡད་ས་རྫོགས་ཚར་ཞིང་ང་ཚོ་ལེཊ་ཆགས་ར་བསྡད་ས་མི་འདུག་དེ་ཕྱི་ལོགས་སྟོན་པ། ཡ་ད་ལོ་ལེན་ཁ་ཅིག་ན་ཡང་། ང་རང་བསམ་ཚུལ་ལ་ལ་ཡིན་ད་མི་གི་བི་ཌིའོ་ཅིག་བཟོས་ན་བསམ་ནས་སྐད་བཏང་རེད་བསམ་སི་ར། བི་ཌིའོ་བཟོ་ག་འགྲོ་དུས་ནི་མི་མང་ཆེ་ཡང་མ་བཟོས་མ་བཟོས་ཀེམ་ར་ལ་འཚེར་ཏོ་ཧོ་བྱེད་མཁན་མང་པོ་འདུག་ར། དེ་ཉོབ་སི་ར། དེ་ལོ་ལེན་ཡིན། འདི་ལ་ཨ་ཡོ་ཆུ་ཅིག་གེ་ག་འགྲོ་གོ་བསམ་སི། སྦྱིན་བདག་ལ་ལབ་ཡིན་པ་པ་འགྲོ་གི་ལ་ནི། ཨ་ཅག་འདི་སྦྱིན་བདག་མ་རེད། འོ་དེ་གི་ལོ་ལེན་ཡིན། ཁ་ཅིག་ན་ཡང་མི་མ་བཟོས་མ་བཟོས་མང་པོ་ལབ་བསྡད་ན་ཡང་ཆོས་མི་འདུག་ར། མང་པོ་གའོ་ག་ས་ནས་ཀཊ་བྱེད་དགོས་ཁེལ་འདུག་ར། བི་ཌིའོ་གཉིས་གཉིས་ཁོ་ན་ཐུང་ཐུང་བྱ་ཡི་རེད་འདུག་བི་ཌིའོ་ཏིས་ད་བཟོས་ཡིན་ད་ཡང་འདི་ཚོ་ངས་བླུག་དགོས་ར། བི་ཌིའོ་ཉུང་ཉུང་ཅིག་བཟོས་ཡོད་རེད། ཨ་ཡ་ད་ཆུ་གེ་ག་འགྲོ་ཡ་ཡིན། ང་ཉོབ་སོ། མ་བཟོས་མང་པོ་ལབ་མཁན་བྱུང་ར་ང་ཉོབ་སོ། ད་མིང་ད་ང་ཧ་གོ་གི་མེད་ར། ཁ་ཤས་ནི་རྣམ་འགྱུར་ཁོ་རང་ཞེད་སྣང་ཚ་ཅིག་སྟོན་སི་ར། ངས་ད་ལྟ་བར་དུ་ར་མ་བླུག་ལབ་མཁན་དེ་ཚོ་ངས་སྐད་སྐད་ཅིག་རྩེད་མོ་རྩེ་ནས་ཨ་བླུག་ཤ་གིན་ལབ་ཡོད་རེད་མ་གཏོགས་ད་ལྟ་བར་དུ་མ་བླུག་ལབ་རྒྱུ་ངས་ཅི་བླུག་ཡོད་མ་རེད། ད་བི་ཌིའོ་ནང་ལ། མི་དཀྱིལ་ལ་ང་མང་པོ་ད་ཞེ་དྲག་ཞེ་དྲག་བཟོ་ཡི་མེད། ད་སྙིང་རྗེ་ཁ་ཤས་ནི་ཡོད་ར། སོ་སོ་ག་རེ་ཡིན་ན་ཅིག་རྟེན་འབྲེལ་བརྩི་དུས་སྐབས་སུ་བི་ཌིའོ་ཅིག་ཁྱབ་བསྒྲགས་ཤིག་བྱེད་ན་བསམ་ནས་ང་ཚོ་དེ་ཡུ་ཊུབ་བཟོ་མཁན་ར་ཡ། འོ་དེ་གི་སྐད་བཏང་རེད་བསམ་ནས་ངེད་ཀྱི་བི་ཌིའོ་བཟོ་ག་བྱེད་ཡིན་པ། མ་བཟོས་མ་བཟོས་ལབ་མཁན་མང་པོ་འདུག་ར། ད་ལབ་མཁན་གང་ཚ་ལ་ངེད་ཀྱི་ཀཊ་བྱེད་ནས་ཉུང་ཉུང་བཟོས་དགོས་དེ་ངས་བླུག་བཞག་ཡིན། ཨ་པོ་འདི་ལེན་ད་ང་ཁྱི་འདྲེ། འོ་དེ། ཨ་ལེ་འགྲིག་གི། ཡ་ཡ་ཨ་ནི་ཆུ་གེ་ག་འགྲོ་ཡིན། གནམ་གཤིས་དཔེ་ཚ་བ་ཚ་བོ་འདུག་ཆུ་གེ་དེ་ལོ་ལེ་དུ་ཐུག་གོ། ཆུ་གེ་ག་འགྲོ་དུ་ཐུག་གོ་ལས་ཅོ་ལོ། ལོ། འདུག་ལོ། འོ་དེ་སྟོན་ཞིག་ཁ་མར་རྗེས་ལ་དེ་ལྟ་འོ་ད་ཁ་ཤ་གོ་ཐུ། དུག་ལོག་བརྗེ་པོ་རྒྱབ་པའི་གི། གཟུགས་པོ་བཀྲུ་དུ་ཁྱོན་ཡ། ཧང་གི། གཅིག་ཁྱེར་ཤག་མ། ཨ་ཕ་ཨ་ཅོ་ཁྱེར་ཤག་ད། བེ་བི་ཨ་ཅོ་དང་ང་རང་གཉིས་ཀ་གི་ཨ་ཅོ། ཆུ་སྐྱེལ་ག་འགྲོ་དེ་རེད། གནམ་གཤིས་དཔེ་ཚ་བོ་ཚ་བོ་འདུག་ཡང་ང་པ་པ་འགྲོ་རོགས་ཡོད་ར་ཡང་སྐར་མ། སྐར་མ་འགྲོ་རོགས་ཡོད་ར་སྐར་མ་ཆུ་ཁྲིད་ཡོད་མ་རེད་དེ། དེ་རིང་ཆུ་སྐྱེལ་ག་འགྲོ་ས་ནི་ཡང་ནང་ལ་བསང་བཏང་ཡ་རེད། ཏིས། བེད་ཁོ་རང་བི་ཟི་ཆགས་ས། ཁ་སང་ནས་འགྲོ་དགོས་བསམ་སྟེ་ར་བེད་ཁོ་རང་བི་ཟི་ཆགས་ས། ད་དེ་རིང་ཡག་པོ་བྱུང་སོང་། ཀྲུང་གོ་ཤོར་ལེ་ཡིན། དེ་མ་ལ་མ་བཟོད་ཁྱོད་ཡིན། ཁོ་ང་ལ་ར་མི་དཀྱིལ་ལ་བཀའ་བཀྱོན་བཏང་ཡས་ཅོ་ཚུར་ཤོག་ལབ་ཡས་ཅོ། ང་རང་སྐད་ཆ་བཤད་དེ་ཡོད་ད་ར་ག་རེ་ཡོད་ར། མོ་ང་ལ་བཀའ་བཀྱོན་ཁོ་ང་ལ་བཀའ་བཀྱོན་བཏང་ཡས་ཅོ་མི་དཀྱིལ་ལ་ང་ཨེ་འདྲ་དེ་མ་ཁ་རབ་ཆགས་སོང་། ཡ་ཡ་ཨ་ནི། ཨ་ཕ་གོ་ལེ་སྐད་ད་ནང་། ཡ་ཡ། ཡ། ཧེ་ལེ་པུ་རི་ནང་ལ་པི་ཤེར་ད་ག་ཚ། སངས་རྒྱས་བུལ་བུལ་ཅི་དྲན་པ་མ། ཀ་ད་ཆུ་བུ་ལིས་ད། པུ་ར་པུ་རི་ད། ཨན་བུ་མོ་ཅེ་མི་འདུག་པུ་ར་པུ་རི་ད་ང་དེ་ང་ག་འདྲ་སུ་རེད་ནི། ཨ་མ་མ། འདི་ལ་ཏིས་ལྕགས་ཤོར་ར་ཛི་ལ་ཅིག་སི་ར་འདུག་ཕ་ཇུ་ད་པུ་ར་ཧིཊ་གི་གོ་ཆུ་ངའི་རྐང་པ་བཞག་ཐུབ་མི་འདུག་འདི་ལ། ད་ཆུ་ནང་འཛུལ་ར་ཡང་ཊེམ་པེ་ཅར་ཏག་ཏག་ར་ཆགས་འགྲོ། ང་ཆུ་ག་འདི་སྐྱེལ་གི་རེད་ང་། ཤོ་པིང་། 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 ཨེ་འདྲ་ཁོ་རང་ཆུ་སྐྱེལ་བཞག་བསམ་སོང་། ཤེས་ཀྱི་འདུག་ད་ག་ཅི་ནང་ཆུ་གྲང་མོ་ཡོད་ཀྱི་རེད་ད། ད་ཊེམ་པེ་རེ་ཅར་ལྟ་ན་ད་འཛུལ་ཡས་དེ་འདྲ་རེད། ང་ཤེས་ཀྱི་འདུག་ལས་ཅན། ཆུ་ནང་མ་འཛུལ་རོགས་དེ་སྟེ་གྲང་མོ་མི་འདུག་ད་ཡ། ཆུ་གྲང་མོ་མི་འདུག་मेरा आपका भाषा आपको समझ नहीं आएगा। कोई बात नहीं, मैं आपके लाइव स्पेस को तो देख ही सकती हूँ। ཞེས་དེ་ས་གི་ཚུལ་དུ། ཤོག་ཤོག་པ་པ་ཤོག་ཡ་ད་ང་བཞག་གི་ད། ཡ་པ་ཆེ་ད་ད་གི་ནོ་ཆེ་ད། ད་གཟུགས་པོ་བཀྲུས་ཚར་ཡིན། ནང་ལོག་འགྲོ་ཡིན། སངས་རྒྱས་ཚེ་རིང་སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་ཟེར། ཡེ་ལ་ལ། པ་པི། ཨ་མ་པ་པི། འགྲོ་འགྲོ་འགྲོ། Let's go. ད་འགྲོ་གོ། གཟུགས་པོ་བཀྲུས་ཚར་ཡིན། སྐྱིད་པོ་དཔེ་བྱུང་སོང་། ད་པཱ་ལགས་ལགས་ས་དེ་རིང་འོ་དེ་གི་སླེབས་ཡིན། ད་པཱ་ལགས་བདེ་བླག་ཡོད་མ་རེད། ཡང་སང་ཉིན་གནངས་ཉིན་ཡ་ལོག་འགྲོ་གི་རེད། ཡ་ཡ་ད་འགྲོ་གོ་ད། སྐྱིད་པོ་དཔེ་བྱུང་སོང་། ད་ཚོང་ཁང་ལེན་ཐུབ་གོ། ང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་མདང་དགོང་ལ་ས་ངེད་ཀྱི་ས་ནི་བསང་བཏང་ཡིན་ལ་སོ་ནང་ལ་བསང་བཏང་དེ་ཡོད་རེད་ར། ཞོགས་ཀས་ནས་བི་ཌི་ཡོ་བཟོས་མེད་ར། ག་ཅི་ན་མདང་དགོང་བི་ཌི་ཡོ་དང་དེ་རིང་སྦྱར་ནས་འདུག་གོ་བསམ་སོང་ར། བེད་ཁོ་རང་རིང་པོ་ཆགས་ན་ཡང་ཆ་ཚང་གོ་ད། མདང་གི་ཞོགས་ཀས་ཉི་མ་ཡོད་ཤི་ན་ཚོ་ཤར་འདུག་ད། ད་ཉི་མ་ཏིས་ལ་ཤི། ཉི་མ་དྲོད་ཀྱི་གོ་ཆོད་མི་འདུག་ད་ནི་ད། ཨ་ཡ་ཡོ་ཡོ་ཡོ། ཚ་བ་ཚ་བོ་འདུག་ད་དེ་མེད་ད་ཅིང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 ་ག་འདྲ་ཡོང་བ་ཤ་ཤ་པིང་ཀ་ལ། ད་སྐར་མ་ཡོ་ཚོང་ཁང་ལ་རླུང་འཁོར་སྒར་དེ་ཡོད་རེད། ད་ད་རང་འགྲོ་རེད་ཁོ་ཡ། ད་ཚར། ད་ཚར་བ་འདྲ་བོ་རེད། ད་མང་ཆེ་ལས་ཀ་ཡོ། ད་ཞལ་ལག་དེ་དགེ་བཤེས་ལགས་ལ་ཞལ་ལག་ཕུལ་ཡ་རེད། ནི་འདི་རེད། ཨ་ནི་དེ་བསང་བཏང་ཚར་ནས་ཨ་ནི་ང་ཚོང་ཁང་འགྲོ་དགོས་བསམ་ཞོགས་ཀས་ད་ལྟ་མི་སླེབས་ཡོད་ས་རེད། ཁོ་ཡང་ཧ་གོ་མ་ར་རེད། གང་ཚ་ཕོན་སླེབས་བསྡད་འདུག་གང་འཇོན་འཇོན་མ། ཁུར་ཆུ་ ཤུགས་རྒྱག་ག་འགྲོ་གི་ལས་འདུག་མདང་དགོང་འགྲོ་ཡོད་རེད། ཆོག་ལེ། སོ་ན་གི་འདུག་ཨ་མ། མཚན་ལ་སོ་ན་ཨ་མ་ཅི་ད་མ་ཀ་ཞབས་འདྲེན། དེ། ཆོག་ལེ་ཟ་ཡོད་མ་རེད་ད་སོ་ཨ་ཡ་བྱེད་ཀྱི་འདུག་འདི་ཨ་ཡ་བྱེད་ཀྱི་འདུག་ཨ། བྱེད་ཀྱི་འདུག་ཨ། ཁྱེད་མ་ཚ་བ་ཚ་བོ་འདུག་བ་ཉན་བཀོན་དགོས་བསམ་སོང་། ཆོག་ལེ་ཡོད་མ་རེད་ཨ་མ་ནང་ལ་ཆོག་ལེ་མེད་ཨ། ཨ་མ་པེ་ནི་མི་འདུག་ཆོག་ལེ་སྤྲད་ལ་སང་གི་ལ་ཨ། སོ་ན་གི་འདུག་ཨ་མ་ཆོག་ལེ་ཟ་ཡོད་མ་རེད། ཏུ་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 ཏུ། ཨེ་འདི་མ་ངུ་ད་སང་གི། ཏུ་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 ཏུ། སྤོ་བོ་དུང་ངུར་ད་སྤོ་བོ་དུང་ངུར་ད། ཅོག་ལེ་ཊི་དགོས་ལེ་འདུག་ཅོག་ལེ་ཊི་ཡོད་མ་ཅོག་ལེ་ཊི་ཡོད་མ་དེ་སོ་ཨ་ཡ་ཅིག་ད། ཡ་ད་སང་ཚར་སོ། ད་ཁ་ལག་བི་ཟ་ཚ་ཡིན་ཁྱི་ལ་སྤྲད་ཡ་གི། ཁ་ལག་ཤ་ཤ་ལོ་ཁྱི་ལ་ཁ་ལག་ཅིག་སྤྲད་སང་གི་ཚེ་རིང་ཁོ་རང་པཱ་ལགས་ཀྱི་སྤོ་བོ་ནང་བསྐྱལ་ཆག་རེད་ཁ་ཅིག་ན་ཡང་སྐར་མ་ས་ནས་འགྲོ་ཡ་ད་ཁོ་རང་ཁམ་བུ་དང་འདྲེ་ཉོ་ག་འགྲོ་གི་ཡིན་ལ་ཟེར། ཏན་ཏན་ཞིག་ང་ཚོང་ཁང་འགྲོ་ཡ་ཡིན། ད་སྣོད་དེ་ཚོ་གདོང་པའི་ལང་ཤ་ཡིན་རྗེས་ལ་འགྲོ་ཡ། ཚོང་ཁང་དེ་སི་མ་ཆེ་ན་བོ་ནི་ད་རྒྱབ་ཚ་ཡིན། ད་ཚོང་ཁང་ཆེན་དེ་འོ་ད་ཡ་དེ་ད་ག་རང་ཡིན་དེ་རིང་ག་ཆེ།